རྣམས་ཀྱི་དུས་ནས་དུས་ད་ལྟ་དེ་རིང་ལུས་རྟེན་འདི་ལ་ཐུག་གི་བར་དུ་ལ། ཨེ་ནི་ད་རྟ་དང་ཁྱི་ལ་སོགས་པ་འདི་ཚོ་ཐམས་ཅད་ཚེ་སྲོག་རྣམ་པར་ཤེས་པ་དེ་ཁྱོད་ཀྱི་ཕ་མ་རྩ་ནས་བྱ་མ་མྱོང་བའི་གི་ཁྱོད་ལ་སྒྲུབ་བྱེད་ད་ག་རེ་ཡོད། ག་རེ་རྙེད་གི་འདུག་རྒྱུ་མཚན་ག་རེ་བཤད་ག་ཁུངས་ག་རེ་བཤད་ག་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ད་ཁྱོད་ལ་ཅིག་ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་ལ་རྟ་དང་དུད་འགྲོ་ལ་སོགས་པའི་གི་ཅིག་ཚེ་སྲོག་རྣམ་པར་ཤེས་པ་དེ་དེ་རིང་མཐོ་རིས་མི་ལྔ་གི་ལུས་རྟེན་འདི་ལ་ཐུག་གི་བར་དུ་ལ་རང་གི་ཕ་མ་རྩ་ནས་བྱ་མ་མྱོང་བའི་གི་ཁུངས་ཅིག་དང་ལུང་ཅིག་ཁྱོད་ཀྱི་རག་གི་ཨེ་འདུག་དེ་རག་གི་འདུག་ན། ཨེ་ནི་རྒྱལ་བ་སྐུ་གསུམ་ནོར་བ་རེད། ཁྱོད་ཀྱི་དེ་རག་གི་མི་འདུག་ན། རྒྱལ་བ་སྐུ་གསུམ་པོ་དེ་བདེན་པ་ཡིན་དུས་ཙང་ནས་དེ་རིང་ཁྱོད་ཐག་ཆོད་ཚར་རེད་ད། ཁྱོད་སེམས་ཅན་ཀུན་གྱི་བུ་རྒྱུད་ཡིན་པ་ཐག་ཆོད་ཚར་རེད། སེམས་ཅན་ཐམས་ཅད་ཁྱོད་ཕ་མ་ཡིན་པ་ཐག་ཆོད་ཚར་བ་རེད། དེ་རང་ཐག་རང་གི་རང་སེམས་ཀྱི་སྟེང་ནས་ཐག་དེ་ཆོད་སོང་ན། ཨེ་ནི་སེམས་དང་ད་ཁྱོད་ཀྱི་མན་ངག་གཉིས་པོ་དེ་བསྲེ་སྦྱོར་བྱེད་ཟེར་ཡ་དེ། འོ་བསྲེ་སྦྱོར་དེ་དེ། ཀྱི་བསྲེ་སྦྱོར་དེ་དངོས་གནས་དྲང་སྲོང་བདེན་པ་རེད་ཤག་ང་སེམས་ཅན་ཀུན་གྱི་བུ་རྒྱུད་བྱས་མ་བསགས་པའི་གི་ཁུངས་སྐྱེལ་ར་སྤྲོད་ཀྱི་ལུང་རིགས་པ་མན་ངག་ཚིག་གཅིག་ང་ལ་བསྟན་རྒྱུ་མི་འདུག་སེམས་ཅན་ཐམས་ཅད་རང་གི་ཕ་མ་བྱ་མ་བསགས་པའི་གི་གཅིག་སྒྲུབ་དགོས་དྲན་སོང་སྟེ་སྒྲུབ་བྱེད་བཅུ་པའི་ལུང་རིགས་མན་ངག་གང་ཡང་རག་མ་སོང་ཟེར་ཧ་ཆད་ཧུ་ཐུག་རྒྱུ་མཚན་དེའི་ཐོག་ནས་རང་སེམས་རང་གི་སྟེང་ནས་ཐག་དེ་ཆོད་ནས་སེམས་ཅན་ཐམས་ཅད་རང་གི་མར་ཡིན་པ་ཐག་ཆོད། རང་ཉིད་སེམས་ཅན་ཀུན་གྱི་བུ་རྒྱུད་ཡིན་པ་དེ་ཐག་ཆོད། འོ་དེ་འདྲའི་ཅིག་གི་ཐག་དེ་ཆོད་སོང་ན། ད་ད་ལྟ་གོང་ནས་ཚིག་གཅིག་གི་དོན་དག་དེ་མ་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་གསུངས་བཞག་པའི་དོན་དག་དེ་རེད། ད་དེ་ཐག་དེ་ཆོད་སོང་ན་ད་ག་རེ་ཟེར་དགོས་རེད། ག་རེ་བཤད་དགོས་འདུག་ཐེག་པ་ཆེན་པོ་མདོ་རྒྱུད་ཐམས་ཅད་ཀྱིས། སངས་རྒྱས་ཐོབ་པར་བྱེད་པ་ལ་མེད་དུ་མི་རུང་བའི་གི་རྒྱུ་ས་བོན་ཚང་ལ་མ་ནོར་བ་གི་བྱང་ཆུབ་ཀྱི་སེམས་རྣམ་དག་བྱང་ཆུབ་སེམས་ཡིན་ཟེར་གི་འདུག་བ། བྱང་ཆུབ་སེམས་ཁོ་རང་ག་ནས་བྱུང་དགོས་རེད་ཟེར་དུས་སྙིང་རྗེ་ཆེན་པོ་ལས་བྱུང་དགོས་རེད་ཟེར་གི་འདུག་བ། སྙིང་རྗེ་ཁོ་རང་ག་ནས་བྱུང་ཟེར་ན། སེམས་ཅན་ཐམས་ཅད་མར་ཤེས་པ་དྲིན་དྲན་པ་དེ་བས་དྲིན་གཟོ་བའི་གི་སྒོ་ནས་དེ་ནས་རྗེས་ནས་སྙིང་རྗེ་སྐྱེ་གི་རེད་ཟེར་འདུག་བ། བྱས་ཙང་སྙིང་རྗེ་དེ་སྐྱེ་བྱེད་གྱུར་པའི་གི་རྒྱུ་དེ་ཐོག་མ་ག་རེ་རེད་འདུག་སེམས་ཅན་ཐམས་ཅད་མར་ཤེས་དགོས་ཀྱི་འདུག་བ། མར་ཤེས་ཟེར་བ་དེ་རང་སེམས་ཅན་ཐམས་ཅད་རང་གི་མ་བྱས་མ་མྱོང་བའི་གི་ཚེ་སྲོག་རྣམ་པར་ཤེས་པ་ཅིག་ཨེ་འདུག་མི་འདུག་སེམས་ཅན་ཀུན་ལ་ཡང་ད་དེ་ལ་བསམ་བློ་གཏོང་རྒྱུ་ཅིག་འོ་དེ་རེད། དེའི་ཐོག་ནས་ཐག་དེ་གཅོད་དགོས་ཀྱི་ཡོད་རེད། དེ་ཐག་དེ་ཆོད་སོང་བ་ཡིན་ན་སྙིང་རྗེ་སྐྱེ་བྱེད་གྱུར་པའི་གི་རྒྱུ་ཐོག་མ་དེ་ད་རང་རྒྱུད་ལ་ཐོབ་ཚར་བ་ཅན་གྱི་དེ་རེད། ཐག་ཆོད་པ་ཅན་གྱི་མར་ཤེས་པ་ཟེར་བ་དེ་རེད། དེའི་མར་ཤེས་པ་དེ་རྩ་ནས་མེད་ནས་བཟུང་སྟེ་ད་དེ་རིང་ངས་ཆོས་ཉན་རྒྱུ། སྒྲུབ་རྒྱུ། སྒོམ་རྒྱུ། འདོན་རྒྱུ་ག་རེ་བྱས་པ་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན། མར་གྱུར་པའི་སེམས་ཅན་ཐམས་ཅད་དོན་དུ་ངས་ཆོས་ཅིག་འདོན། ཆོས་ཅིག་ཉན། ཆོས་ཅིག་སྒྲུབ། ཆོས་ཅིག་སྒོམ་བསམ་པ་ཅན་གྱི་དེ་བྱུང་ཐབས་རྩ་ནས་མེད་པ་ཅན་གྱི་རེད། དེ་གི་མར་དེ་ཤེས་ཚར་སོང་བའི་ཡིད་ཆེས་ལྟ་བ་དེ་ཡོད་ན། ཨེ་ནས་ད་རང་སེམས་ཅན་ཀུན་གྱི་བུ་ཡིན་པ་ཐག་ཆོད་ཚར། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཐག་ཆོད་ཚར་སོང་ན། དེ་མར་ཐམས་ཅད་ལ་ད་བདག་སྐྱོང་དང་རོགས་པ་མི་བྱེད་པའི་གི་བུ་རྒྱུད་དེ། ད་བུ་རྒྱུད་ཀྱི་འགན་རྩ་ནས་འཁུར་མ་ཐུབ་པའི་གི་བུ་རྒྱུད། བུ་རྒྱུད་ཀྱི་ནང་ནས་ཀྱང་ད་ཆགས་སྡང་ཐ་མལ་པ་ཟེར་གྱི་འདུག་བ། ཕ་མ་ལ་ལྟ་རྟོག་རྩ་ནས་མི་བྱེད་མཁན། ཕ་མ་ལ་དྲིན་སྐྱོང་རྩ་ནས་མི་བྱེད་མཁན། དྲིན་ལན་རྩ་ནས་མི་ལྡན་པའི་གི་གང་ཟག་དེ། ཕ་མ་ཐམས་ཅད་ལྟ་རྟོག་འཛིན་སྐྱོང་བྱེད་རྒྱུ་དེ་བུ་རྒྱུད་རང་ལ་མ་བསྐོས་རང་འཁྲི་ཅན་གྱི་འགན་འཁྲི་ཡིན་པ་ཅིག་དེ་དུས་ཐག་ཆོད་ཡོང་དུས། ཨེ་ནི་ངས་བྱས་ཚད་ཀྱི་དགེ་བ་མཐའ་དག་དེ་མར་གྱུར་པའི་སེམས་ཅན་ཀུན་གྱི་དོན་དུ་བྱས་བསམ་པ་ཅན་གྱི་རྗེས་ནས་དེ་བསམ་མནོ་དེ་གི་འགོ་བཙུགས་ཐུབ་ཀྱི་ཡོད་རེད། དེ་གི་འགོ་དེ་ཚུགས་ཐུབ་སོང་ན་དེ་སྙིང་རྗེ་ཆེན་པོ་རང་རྒྱུད་དུ་བྱུང་གི་ཡོད་རེད། སྙིང་རྗེ་རང་རྒྱུད་སྐྱེས་སོང་ན་བྱང་ཆུབ་སེམས་རང་རྒྱུད་སྐྱེ་ཡོང་གི་ཡོད་རེད། བྱང་ཆུབ་སེམས་དེ་སྐྱེས་སོང་ན་སངས་རྒྱས་འབྲས་བུ་མ་དགོས་ན་ཁྱོད་ལ་ཐོབ་འགྲོ་གི་ཡོད་རེད། འོ་རྒྱུ་མཚན་དེ་རེད། དེ་ཞེས་པའི་རྒྱུ་མཚན་སྒོ་ནས་ད་ཚིག་གཅིག་གི་དོན་དག་འདྲ་བོ། ཆོས་ཚིག་གཅིག་གི་དོན་དག་དེ་སེམས་ཐོག་ལ་ཚུར་ལེན་ནས་སེམས་དང་ཆོས་གཉིས་པོ་བསྲེ་སྦྱོར་བྱེད་པའི་ཐབས་དེ། རང་སེམས་རང་གི་སྟེང་ནས་དེ་ནི་བཅད་དགོས་རྒྱུ་ཅན་གྱི་དོན་དེ་དེ་རེད། དེ་བཅད་སྟངས་དེ་གོང་ནས་ཞུས་པ་ནང་གི་རང་སེམས་ཅན་ཀུན་གྱི་དོན་བུ་རྒྱུད་ཡིན་པ་ཐག་ཆོད་པ་དང་སེམས་ཅན་ཐམས་ཅད་རང་གི་མར་ཡིན་པ་དེ་ཐག་ཆོད་པ། འོ་དེ་ཐག་ཆོད་མི་འདུག་ན་ད་རུང་ཚིག་འདི་གི་དོན་དག་དེ་ཁྱེད་རང་ལ་སེམས་ཐོག་ལ་མི་བྱུང་ཚར་རེད། ཁྱོད་སེམས་དང་གནས་ཀྱི་འབྲེལ་བ་མེད་ཚར་རེད། འདི་འབྲེལ་བ་མེད་དུས་གོང་ཚིག་འདི་ཆོས་དེ་གི་དོན་དག་ཁྱོད་ལ་ཕན་ཐོགས་གི་མ་རེད། འོ་དེ་ག་རང་རེད། འོ་དོན་དག་དང་པོ་དེ་རེད། དེ་སྙིང་རྗེ་སྐྱེ་རྒྱུ་བའི་རྒྱུ་དེ། ད་ཕ་མ་བྱེད་པའི་དུས་སུ་ནི་བྱེད་སྟངས་ག་འདྲ་ཞིག་ནས་བྱས་རེད་ཟེར་ན། ཕ་མ་བྱེད་པའི་དུས་སུ་ནི་དྲིན་ཆེན་པོས་བསྐྱངས། ཟས་ཀྱི་ཕུད་བྱིན། གོས་ཀྱི་རྩིབས་གཡོགས། ཤིན་ཏུ་བྱམས་པས་བསྐྱེད་ཟིན་པའི་གི་དྲིན་ཅན་ཤ་སྟག་ཡིན་ལ་གསུངས་པ་རེད། ད་དེ་ལ་ཡང་བརྟག་དཔྱད་གཏོང་དགོས་ཀྱི་རེད། ད་དེ་ག་རེ་ཟེར་གི་འདུག་ཡང་འདི་རྒྱལ་བ་སྐུ་གསུམ་གྱི་བསྟན་པ་ལ་སོགས་པ་ཐམས་ཅད་ཚང་མ་ཐམས་ཅད་ཀྱིས་གསུང་དགོས་པའི་དོན་དེ་ཨ་བུ་དཔལ་སྤྲུལ་གྱིས་འདིར་བྲིས་པ་རེད་མ་གཏོགས་ཡང་ཐག་ས་བཅད་དུ་བློ་གསར་བསྒྲིགས་མ་རེད། རང་གི་ཕ་མ་བྱས་པའི་གི་དུས་སུ་ནི། ཕ་མ་བྱེད་སྟངས་འདྲ་པོ་དེ། ཧ་ཅང་གི་བཀའ་དྲིན་ཅན་གྱི་སྐྱོང་དགའ་རྒྱུ་ཤ་སྟག་རེད་གསུངས་ཏེ། ད་དེ་རེད་ཨེ་འདུག་མི་འདུག་དེ་ཚུར་བལྟ་རྒྱུ་ཅན་འོ་དེ་རེད། ཕ་མ་བྱེད་མཁན་གང་ཟག་ནི་དཔེར་ན། ཞེ་སྡང་ཀུན་གྱི་རྒྱལ་པོ་སྦྲུལ་དང་གཅན་གཟན་ལ་སོགས་པ་ཡིན་ན་རང་གི་བུ་རྒྱུད་ཟེར་གྱི་དེ། དེ་ནི་གཅེས་སྐྱོང་མི་བྱེད་མཁན་གྱི་ཕ་མ་ཟེར་མཁན་དེ་འདུག་འདུག་མི་འདུག་འོ་དེ་སེམས་ཐོག་ལ་ཚུར་ལེན་དགོས་ཀྱི་རེད། རང་ཉིད་ཕ་མ་བྱས་ཚར་མཁན་ཡང་ཡོད་རྒྱུ་རེད། ཕ་མ་བྱས་མ་ཚར་བའི་གང་ཟག་དེ་གི་ཕ་མའི་གི་ཚོར་སྣང་དེ་འོང་རྒྱུ་མ་རེད། འཇིག་རྟེན་ཐམས་ཅད་འདྲ་འདྲ་རེད། དཔེར་ན། ཕྱུག་པོ་རེད་མ་མྱོང་བའི་མི་དེ་གི་ཕྱུག་པོའི་ཚོར་སྣང་ཧ་གོ་གི་མ་རེད། སྤྲང་པོ་རེད་མ་མྱོང་བའི་གང་ཟག་དེ་གི་སྤྲང་པོའི་ཚོར་སྣང་ཧ་གོ་གི་མ་རེད། ཕ་བྱས་མ་མྱོང་བའི་གང་ཟག་དེ་གི་ཕ་ཡི་ཚོར་སྣང་ཤེས་གི་མ་རེད། མ་བྱས་མ་མྱོང་བའི་གང་ཟག་དེ་མ་ཡི་ཚོར་སྣང་ཤེས་གི་མ་རེད། ཡིན་ན་བུ་རྒྱུད་བྱས་ཚར་མཁན་གང་ཟག་ཤ་སྟག་རེད། ཧ་གོ་གི་རེད་བ། སོ་སོ་ཐོག་མར་བུ་རྒྱུད་བྱས་ནས་འཇིག་རྟེན་ཁམས་འདི་མགོ་འབུར་ནས་སླེབས་འོང་པའི་སྐབས་སུ། ཁ་ཟས་མི་ཟས་དུ་མ་སྤྲད་ན་ཤི་རྒྱུ་ཉག་གཅིག་རྒྱ་གོས་མི་གོས་ཀྱིས་མ་གཡོགས་ན་ཤི་རྒྱུ་ཉག་གཅིག་སྟེ། ཤི་རྒྱུ་ཤི་མ་བཅུག་ཁ་ཟས་མི་ཟས་དུ་སྤྲད་ནས་ཤི་རྒྱུ་ཤི་མ་བཅུག་མཁན་དེ་སུ་རེད། རྒྱ་གོས་མི་གོས་ཀྱིས་གཡོགས་ནས་ཤི་རྒྱུ་ཤི་མ་བཅུག་པ་དེ་གང་ཟག་དེ་སུ་རེད་འདུག་ཐོག་མར་ཟླ་དགུ་ངོ་སྐྱོ་ལ། རང་གི་སྐྱེ་མཆེད་ཀྱི་དབང་པོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཚང་མ་རྒྱུ་སྤྲད་མཁན་སུ་རེད། རྐྱེན་བྱེད་མཁན་སུ་རེད། རྒྱུ་རྐྱེན་འདུས་པའི་སྟོབས་ཀྱི་སྒོ་ནས་རང་གི་སྐྱེ་མཆེད་ཁ་མིག་དབང་པོ་ལ་སོགས་པ་ཡོངས་སུ་རྫོགས་པ་སྐྱེ་མཆེད་ཐམས་ཅད་རྫོགས་མ་སོང་བར་དུ་ཟླ་དགུ་ཞག་སྐྱོ་ལ། དེ་ནས་རང་གི་ཚེ་སྲོག་ནང་བཞིན་བྱས་ནས་བདག་ཉར་བྱེད་མཁན་སུ་རེད། རང་ཉིད་མི་དངོས་པོར་གྱུར་ནས་ཁ་མིག་དབང་པོ་ལ་སོགས་པའི་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་ཟིན་པའི་རྗེས་སུ་ཕྱི་ལ་དོན་འོང་པའི་སྐབས་སུ་ཁ་ཟས་མི་ཟས་དུ་སྤྲད་ནས་ཤི་མ་བཅུག་མཁན་དེ་སུ་རེད། རྒྱ་གོས་མི་གོས་ཀྱིས་གཡོགས་ནས་ཤི་མ་བཅུག་པ་དེ་སུ་རེད། དེ་ནས་བཟུང་སྟེ་ཡར་ཟ་ཡ་བསླབ། ཟ་མི་ཤེས་པ་ལ་ཟ་སྟངས་བསླབ། འགྲོ་མི་ཤེས་པ་ལ་འགྲོ་རྒྱུ་བསླབ། ཡར་ལ་ཟ་སྟངས་བསླབ། ཐད་དུ་འགྲོ་སྟངས་བསླབ། ཡར་ལ་འགྲེང་རྒྱུ་མར་ལ་ཉལ་རྒྱུ་ཚུན་ཆད་ནས་བཟུང་སྟེ་བསླབ་ནས། འཆི་བ་སྲོག་ལ་བབས་ཀྱང་། རང་གི་བུ་རྒྱུད་དེ་འཆི་མ་ཤོར་ཙམ་དུ་བྱུང་ན་འཆི་རྒྱུ་ང་རང་བདམས་བསྡད་མཁན་དེ་སུ་རེད། དེ་ནང་གི་གཅིག་གིས་གཅིག་ལྟོགས་སྡུག་ཐོག་ལ་བབས་ན་རང་གི་བུ་རྒྱུད་འདི་ལྟོགས་མ་ཤོར་ཙམ་གྱི་བྱུང་ན་ལྟོགས་རྒྱུ་ཐམས་ཅད་ང་རང་གདམ་ཁ་བྱེད་མི་དེ་སུ་རེད། འཁྱག་སྡུག་རྒྱ་ལ་ཕོག་ན་ཡང་རང་གི་བུ་རྒྱུད་འདི་འཁྱག་མ་ཤོར་ཙམ་གྱི་བྱུང་ན་ང་རང་འཁྱག་སྟེ་འཁྲེང་ན་ཡང་འགྱོད་པ་མེད་བསམ་མཁན་གྱི་འཁྱག་སྡུག་ཐམས་ཅད་རང་ཐོག་ཏུ་ལེན་མཁན་དེ་སུ་རེད། དེ་ཕ་མ་རེད། དེའི་ནང་ནས་མ་དྲིན་མོ་ཆེ་ཟེར་མཁན་དེ་རེད། དེ་རེད་འདུག་མི་འདུག་ལྟོས་དང་། གཅན་གཟན་དུག་སྦྲུལ་ཚོ་ཚོད་ལ་སོགས་པ་ལྟོས་དང་། རང་གི་བུ་རྒྱུད་གསོ་སྐྱོང་བྱེད་ཐུབ་དེ་ཧ་མི་གོ་བ་སུ་ཡོད་མ་རེད་བ། ཕ་བྱས་མ་མྱོང་བའི་རྒྱུ་མཚན་ཕ་ཡི་ཚོར་སྣང་ཁྱོད་ལ་མེད་མཁན་ཡོད་སྲིད་རྒྱུ་རེད། ཁྱོད་མ་བྱས་མ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་མ་ཡི་ཚོར་བ་ཁྱོད་ལ་ཚོར་སྣང་མེད་མཁན་དེ་ཡོད་སྲིད་རྒྱུ་རེད་དེ། ཁྱོད་བུ་རྒྱུད་བྱས་མ་མྱོང་མཁན་སུ་ཡང་མེད་པ། བུ་རྒྱུད་ཀྱི་ཚོར་སྣང་དེ་ཧ་གོ་གི་རེད་བ། དེ་ལ་འདང་རྒྱག་དང་། དེ་ཡིན་ན་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་དུས་རང་ལ་ཕ་མ་མཐའ་ཡས་པ་ཅན་གྱི་ཡོད་རེད། ཕ་མ་མཐའ་ཡས་པ་ཡོད་པའི་ནང་ནས་ཀྱང་ཁྱད་པར་ག་རེ་ཡོད་ཟེར་ན། དུས་ད་ལྟ་གི་ཕ་མ་དང་སྔ་མའི་གི་ཕ་མ་དང་སྔ་མའི་གི་སྔ་མའི་ཕ་མ་ལ་སོགས་པ་དུས་ཉེ་རིང་གཅིག་གི་ཁྱད་པར་ཅིག་རེད། དེ་འདྲའི་ཁྱད་པར་ཅིག་ཡིན་དུས་གང་ད་དྲིན་དེ་གི་སྐྱོང་དགོས་མཁན་དེ་དུས་ད་ལྟ་གི་ལུས་འདི་དང་བུ་ང་རང་ད་ལྟ་གི་དུས་སུ་གསོ་སྐྱོང་དགོས་མཁན་ཕ་མ་སུ་རེད། སྔ་མའི་དུས་སུ་སྐྱོང་མཁན་དེ་སུ་རེད། སྔ་མའི་སྔ་མའི་དུས་སུ་སྐྱོང་མཁན་སུ་རེད། འོ་དེ་འདྲའི་གི་ཐོག་ནས་དུས་ཀྱི་སྔ་ཕྱི་དང་གོ་རིམ་ཅིག་ཡོད་རེད་མ་གཏོགས་གཅིག་པུ་སྐྱོང་ཡག་པ་ཤ་སྟག་དང་སྐྱོང་ཚར་མཁན་ཤ་སྟག་མ་གཏོགས་མེད་པ་དེ་ཐག་དེའི་སྟེང་དུ་རང་སེམས་རང་གི་སྟེང་ནས་ཐག་དེ་ཆོད་ན། ཨ་ནི། མ་ཤེས་པ་དང་དྲིན་དྲན་པ་ཟེར་བ་དེ་གི་དྲིན་དྲན་པ་ཟེར་བ་དེ་གི་དོན་དག་དེ་གི་ཆོས་ཀྱི་དོན་དག་དེ་དང་རང་གི་སེམས་ནང་ལ་ཚུར་ལེན། རང་གི་སེམས་དེ་དྲིན་དྲན་པའི་གི་ཆོས་ཀྱི་དོན་དག་ཐོག་ལ་ཕར་བཏང་། དངོས་གནས་དྲིན་དང་ཕ་མའི་གི་དྲིན་དང་། རང་ཉིད་གཉིས་པོ་དེ་འབྲེལ་བ་ཡོད་པ་ཤ་སྟག་རེད་འདུག་བསམ་པ་ཅན་གྱི་ཐག་དེ་ཆོད་སོང་ན་སེམས་དང་ཆོས་གཉིས་པོ་དེ་འབྲེལ་བ་དེ་དུས་གྲུབ་ཀྱི་ཡོད་ཁྱོད་རང་། དེ་དུས་རྗེས་ནས་ཁྱོད་ཀྱིས་ཆོས་བཤད་པ་འདི་གིས་ཁྱོད་ལ་སེམས་དེ་ལ་ཕན་གི་རེད། དེ་ཐག་དེ་ཆོད་མི་འདུག་ན་ཁྱོད་ལ་ཆོས་དེ་བཤད་པ་དེ་གིས་ཕན་གི་མ་རེད། འོ་དེ་རེད། ཆོས་ཐོས་པ་བྱེད་པའི་སྐབས་སུ་རང་གི་སེམས་དང་གཉིས་པོ་བསྲེ་སྦྱོར་གྱི་མན་ངག་བསླབ་ཐུབ་ན། རྟོགས་པ་དང་གྲོལ་བ་དུས་མཉམ་ཟེར་མཁན་གྱི་བྱུང་རྒྱུ་ཡོད་ཟེར་བ་དེ་དོན་དག་དེའི་ཐོག་ནས་བྱུང་དགོས་ཀྱི་ཡོད་རེད། དེ་གི་བསྲེ་སྦྱོར་བསླབ་མ་ཐུབ་ཚར་ནས་སུ་སྣང་བ་ནམ་མཁའ་ལ་ལྡིང་། ལུས་ཆོས་སྒྲ་ལ་བསྡད། གོ་བ་དཔེ་ཐོག་ལ་བཞག་དགོས་པ་སྐྱིད་པོ་བྱེད་ཀྱི་ལོ་སྟོང་ཕྲག་འཚོ་ཐུབ་མཁན་བྱུང་ན་ཁྱོད་གྲོལ་བ་ཐུབ་ཀྱི་མ་རེད། གྲོལ་ཐུབ་གི་མ་རེད་ཁྱོད་ཀྱིས། འོ་དེ་གསུང་གི་ཡོད་རེད། ཤ་སྟག་ཡིན་ལ་གསུངས་པའི་གི་དོན་དག་ཐག་བཅད་གཉིས་པ་གི་དོན་དེ་དེ་རེད་ཤག་ཨ་ནི་དྲིན་ཅན་དེ་དག་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་བཅུ་ལ་སོགས་པ་སྒྲུབ་མི་ཤེས་གསུངས་རེད། དེ་ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ད་ཐག་གསུམ་པ་ག་རེ་བཅད་ཡོང་གི་འདུག་འདོད་རྒྱུ་བདེ་བ་འདོད་པ་ཚང་མ་འདྲ་མཚུངས་རེད་ཟེར། མི་འདོད་རྒྱུ་དེ་སྡུག་བསྔལ་མི་འདོད་པ་དང་འདྲ་འདྲ་རེད་ཟེར། སེམས་ཅན་ཐམས་ཅད་ཆོས་ཅན། རང་གི་བདེ་བ་ཡོངས་སུ་སྒྲུབ་དགོས་ཏེ། བདེ་བ་འདོད་རྒྱུ་བདེ་བ་ཡིན་པའི་ཕྱིར། དཔེར་ན་རང་གི་བདེ་བ་བཞིན་གསུངས་པ་ལྟ་བུ་ཅན་གྱི། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆོས་ཅན། རང་གིས་ཡོངས་སུ་སྤང་དགོས་ཏེ། ཁོ་སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་རང་གི་སྡུག་བསྔལ་བཞིན་གསུངས་པ་དེ་རེད། རང་གིས་ག་རེ་འདོད་ཀྱི་འདུག་བདེ་བ་འདོད་པ་ཤ་སྟག་རེད་མ་གཏོགས་གྱུར་པའི་གི། སྡུག་བསྔལ་འདོད་ལྡན་པའི་གི་སེམས་ཅན་གྱི་ཚུལ་ན། རྒྱ་ཤུག་གཅོད་ཐོག་ཞག་སོང་གི་བྱིས་པ། རྣལ་དུ་མི་གནས་པའི་སྨྱོན་པ་སྨྱོ་ནག་འདྲ་ཡིན་ན་མ་གཏོགས་སུ་གང་གཅིག་རྙེད་རྒྱུ་མེད་པ་100%་རེད། དེ་ནང་བཞིན་གཅིག་གིས་གཅིག་སྡུག་བསྔལ་འདོད་ལྡན་མཁན་དེ་བདེ་བ་མི་འདོད་པ་སེམས་ཅན་གཅིག་ཀྱང་མེད་པ། སེམས་ཅན་ཐམས་ཅད་སྤྱིར་འདྲ་མཉམ་དུ་རྟོགས་པའི་ལྟ་བ་ཟེར་འདི་རེད། ཐེག་པ་ཆེན་པོ་ལ་ཐོག་མར་བློ་སྦྱོང་དུས་ན་སེམས་ཅན་ཐམས་ཅད་འདྲ་མཉམ་ཉིད་དུ་རྟོགས་པའི་ལྟ་བ་ལ་བློ་ཡོངས་སུ་སྦྱོང་དགོས་གསུངས་རྒྱ་ཆེ་ཆེན། བློ་ཡོངས་སུ་སྦྱོང་སྟངས་དེ་འདི་རེད་ད། བློ་འདྲ་མཉམ་ག་རེ་ཐོག་ནས་སྦྱོང་དགོས་དགོས་ཡ་རེད། ཁྱད་གཞི་ཡོན་ཏན་ཐམས་ཅད་འདྲ་མཉམ་རེད་ཟེར་གྱི་ཡོད་མ་རེད། གཟུགས་དང་རྣམ་པ་ཐམས་ཅད་འདྲ་མཉམ་རེད་ཟེར་གྱི་ཡོད་མ་རེད། དེ་རིང་ཁ་སང་ཕོ་མོ་ཐམས་ཅད་ཟེར་གྱི་འདུག་ཕོ་མོ་ཐམས་ཅད་འདྲ་འདྲ་ཟེར་གྱི་འདུག་དེ་འདྲ་འདྲ་རེད་ཟེར་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་འདྲ་མཉམ་ཟེར་དེ་དགོས་པ་འདྲ་མཉམ། མི་དགོས་རྒྱུ་དེ་འདྲ་མཉམ། དགོས་པ་འདྲ་མཉམ་ཡིན་དགོས་པའི་སྐྱིད་པོ་དེ་ག་རེ་རེད་ཟེར་ན་བདེ་སྐྱིད་དེ་རེད། བདེ་བ་དེ་རེད། མི་དགོས་པའི་གི་ཐམས་ཅད་འདྲ་མཉམ་ཡིན་དགོས་རྒྱུ་དེ་ག་རེ་རེད། སྡུག་བསྔལ་རེད། འོ་དེ་རེད་ད། རྒྱུ་མཚན་དེ་ལ་བརྟེན་ནས་ཆོས་དང་འཇིག་རྟེན་རྣམ་པའི་ལམ་ལུགས་རྣམ་པ་གཉིས་ཡོད་རེད། ཆོས་ཕུང་84000་ལ་སོགས་པ་ཡོད་རེད། བཀའ་མདོ་རྒྱུད་བསྟན་བཅོས་མན་ངག་ལ་སོགས་པ་མཐའ་ཡས་པ་ཡོད་རེད། ཡོད་ཚད་ཐམས་ཅད་དེ་སེམས་ཅན་ཐམས་ཅད་ཀྱི་འདོད་རྒྱུ་བདེ་བ་དེའི་དོན་དུ་བཟོ་རྒྱུ་ཅིག་ཤ་སྟག་རེད། སྡུག་བསྔལ་མི་འདོད་རྒྱུ་དེ་ཕར་སྤོང་བ་དང་དོར་བའི་ཆེད་དུ་བསྟན་བཞག་རྒྱུ་ཤ་སྟག་རེད། ཆོས་ཕུང་84000། ཆོས་འཇིག་རྟེན་གཉིས་ཀྱི་ནང་ནས། ཆོས་ཀྱི་ཐད་ནས་བསམ་བཏང་ན་ཐམས་ཅད་བདེ་སྐྱིད་ཀྱི་ཆེད་དུ་རེད། ཚོགས་བདེ་སྐྱིད་འདིའི་ཆེད་དུ་རེད། གཞན་ག་གི་ཅིག་ཆེད་དུ་མ་རེད། ཆོས་ཕུང་84000་ཡོངས་སུ་རྫོགས་པ་དེ། སེམས་ཅན་ཐམས་ཅད་དགོས་པའི་ཚོགས་བདེ་སྐྱིད་ཀྱི་ཆེད། འཇིག་རྟེན་པ་གཅིག་གི་ཐད་དུ་བསམ་བློ་བཏང་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱིས་ཟ་གི་འདུག་ཡར་ཟ་གི་འདུག་དེའོ་བདེ་སྐྱིད་ཀྱི་ཆེད་དུ་རེད། སེམས་ཅན་ཐམས་ཅད་ཀྱིས་མར་གཏོང་གི་འདུག་དེའོ་བདེ་སྐྱིད་ཀྱི་ཆེད་དུ་རེད། སེམས་ཅན་ཐམས་ཅད་འགྲོ་རན་དུས་འགྲོ་གི་འདུག་དེའོ་བདེ་སྐྱིད་ཆེད་དུ་རེད། ཉལ་རན་དུས་ཉལ་གི་འདུག་དེའོ་བདེ་སྐྱིད་ཀྱི་ཆེད་དུ་རེད། གཡོ་འགུལ་གཏོང་བ་ཚུན་ཆད་ནས་བཟུང་སྟེ་སེམས་ཀྱི་ཀུན་སློང་གི་ཀུན་རྟོག་གི་གཡོ་བ་ཚུན་ཆད་ནས་བཟུང་སྟེ་ལ་བདེ་སྐྱིད་ཁོ་ནའི་ཆེད་དུ་རེད། མ་གཏོགས་གྱུར་པའི་གི་སྡུག་བསྔལ་ཁོ་ནའི་ཆེད་དུ་ལ་སྒྲུབ་བསྡད་མཁན་འདུག་བྱེད་བསྡད་མཁན་སུ་ཡང་ཡོད་མ་རེད། བྱེད་དུས་ཙ་ནས་ཆོས་དང་འཇིག་རྟེན་ཐམས་ཅད་བྱེད་དོ་ཅོག་ཐམས་ཅད་མ་ལུས་པ་ཐམས་ཅད་དེ་དོན་དག་ཐུག་ས་དེ་འདོད་རྒྱུ་བདེ་བ་འདི་ཁོ་ནའི་ཆེད་དུ་རེད། མི་འདོད་རྒྱུ་སྡུག་བསྔལ་འདི་གཅིག་པུ་མི་འདོད་པ་འདི་ཆེད་དུ་རེད། དེ་མ་གཏོགས་གྱུར་པའི་ཆོས་འཇིག་རྟེན་ཐམས་ཅད་གང་ཡང་བཤད་རྒྱུ་ཡོད་མ་རེད། དོན་དག་ག་རེ་རེད་ཟེར་ན་བདེ་སྐྱིད་ཆེད་དུ་རེད། མི་འདོད་རྒྱུ་སྡུག་བསྔལ་སྤོང་བའི་ཆེད་དུ་རེད། འོ་དེ་རེད་ད། དེ་རེད་འདུག་དང་མི་འདུག་དེ་སུ་ཡང་ཡོད་མ་རེད་ཟེར་གི་དེ་དངོས་གནས་རེད་འདུག་དང་མི་འདུག་ད་སེམས་ཐོག་ལ་ཚུར་ལེན། གི་སེམས་དེ་དོན་འདིའི་ཐོག་ཏུ་ཕར་བཏང་ནས་སེམས་དང་དོན་དག་འདི་གཉིས་བསྲེ་སྦྱོར་གྱི་ཆེད་དུ་དངོས་གནས་རེད་འདུག་དང་མི་འདུག་ཡ། ད་ཁ་ནང་དུ་ཚུར་ལོག་ནས་ཅིག་ལྟོས་དང་། དངོས་གནས་བདེ་བ་མི་འདོད་པའི་གི་མི་དགོས་མཁན་གྱི་སེམས་ཅན་གྱི་གཅིག་ཀྱང་ཁྱོད་ལ་བསྟན་རྒྱུ་འདུག་མཛུབ་བཙུགས་ས་ཨེ་རྙེད་འདུག་མཛུབ་གུ་དེ་བཙུགས་ནས་ཁོ་བདེ་བ་མི་འདོད་མཁན་གྱི་རེད་ཟེར་ནས་མཛུབ་གུ་བཙུགས་ན་ཁོ་བདེ་བ་མི་འདོད་པའི་གི་རྒྱུ་མཚན་ག་རེ་རེད། ཁྱོད་ལ་སྒྲུབ་བྱེད་ཀྱི་ལམ་ཡོད་པས། རིགས་པ་ཡོད་པས། མན་ངག་ཡོད་པས། ག་རེ་ཡོད་ད། དེ་ནང་གི་གཅིག་གི་སྡུག་བསྔལ་འདོད་མཁན་གྱི་གང་ཟག་འདིར་ཟེར་མཁན་ཁྱོད་མཛུབ་གུ་གཅིག་ལ་བཙུགས་འདུག་བཙུགས་ཆོག་གི་རེད། གང་ཟག་གཅིག་ལ། དེ་ཡིན་ན་དེ་གང་ཟག་དེ་གི་སྡུག་བསྔལ་འདོད་པ་ཡིན་པ་འདོད་པ་ཡིན་པ་དེ་གི་སྒྲུབ་བྱེད་ཀྱི་ལུང་ག་རེ་ཡོད། རིགས་པ་ག་རེ་ཡོད། ཁུངས་སྐྱེལ་ར་སྤྲོད་ག་རེ་ཡོད་པས། དེ་གཏན་ནས་མི་སྲིད་པ། རྒྱུ་མཚན་དེའི་ཐོག་ནས་འོ་ཐག་དེ་ཆོད་འོང་དུས་ཙ་ནས་སེམས་ཅན་ཐམས་ཅད་འདྲ་མཉམ་ཉིད་དུ་རྟོགས་ཟེར་མཁན་དང་། དགོས་པ་འདྲ་མཉམ་མི་དགོས་རྒྱུ་འདྲ་མཉམ་ཟེར་མཁན་གྱི། རྒྱུ་མཚན་དེ་ལ་བརྟེན་ནས་རང་ལ་ཅི་དགོས་རོགས་ལ་སེམས་ཅན་ཐམས་ཅད་ལ་དེ་དགོས་ཀྱི་རེད་བསམ་པ་ཅིག་ག་རེ་ཟེར་ན་བདེ་བ་རེད་བ་ཟེར་ཡ་ཅིག་རང་ལ་མི་དགོས་རྒྱུ་དེ་སེམས་ཅན་རྩ་ནས་དགོས་ཀྱི་མ་རེད། མཁོ་གི་མ་རེད། ག་རེ་ཟེར་ན་དེ་རང་མི་དགོས་རྒྱུ་དེ་སྡུག་བསྔལ་རེད་བ་ཟེར། འོ་ད་རང་གི་སྡུག་བསྔལ་སྤང་དགོས་ཀྱི་ཡོད་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བོ་རང་གིས་ངེས་པར་དུ་སྤང་དགོས་ཀྱི་རེད། ག་ཟེར་ན་གཞན་གྱི་སྡུག་བསྔལ་བོ་སྡུག་བསྔལ་རེད་བ་ཟེར། དཔེར་ན་རང་གི་སྡུག་བསྔལ་དང་གཅིག་པ་རེད་བ་ཟེར། རང་གི་བདེ་བ་རང་གིས་སྒྲུབ་དགོས་ཀྱི་ན་རང་གིས་ངེས་པར་དུ་གཞན་ལ་ཡང་བདེ་བ་སྒྲུབ་དགོས་ཀྱི་རེད། བདེ་བ་སྦྱིན་དགོས་ཀྱི་རེད། ག་ཟེར་ན་གཞན་གྱི་བདེ་བ་བོ་བདེ་བ་རེད་བ་ཟེར། དཔེར་ན་རང་གི་བདེ་བ་རང་གིས་སྒྲུབ་དགོས་པ་བཞིན་དུ་རེད་བ་ཟེར་ནས། འོ་ད་དེ་འདྲའི་གཅིག་གི་དོན་དག་རྒྱུ་མཚན་མགོ་མཚུངས་ཀྱི་ཐོག་ནས་རྟོགས་ནས། ཨ་ནི་སེམས་ཅན་ཐམས་ཅད་ལ་གཅིག་ ལུས་དང་ངག་དང་ཡིད་གསུམ་གྱི་ནང་ག་ཚོད་ཐུབ་ཐུབ་ཀྱི་རང་གི་བདེ་བ་བདེ་སྐྱིད་སྒྲུབ་པ་ནང་བཞིན་བྱེད་ཀྱི། ལུས་ངག་ཡིད་སེམས་ཅན་ཀུན་ལ་ཡང་བདེ་སྐྱིད་སྦྱིན་ཐུབ་པ་ཅིག་ཏུ་སྒྲུབ་ཐུབ་མཁན་ཅིག་གི་ལག་ལེན་དངོས་སུ་བསྟར་ཐུབ་མཁན་ཅིག་མ་བྱུང་ན་ཡང་། བསྟར་དགོས་པའི་རྒྱུ་མཚན་རྙེད་པ་ཅིག་དང་ངེས་ཤེས་བརྟན་པོ་ཚུགས་པ་ཅིག་བྱུང་སོང་ན་ཡང་། སེམས་ཅན་ཐམས་ཅད་དགོས་པ་འདྲ་མཉམ་ཡིན། མི་དགོས་རྒྱུ་འདྲ་མཉམ་ཡིན་ཟེར་བའི་དོན་དག་འདི་དང་རང་གི་སེམས་གཉིས་པོ་དེ་ཏོག་ཙམ་གྱི་འབྲེལ་བ་འདྲ་གྲུབ་པ་རེད། དེ་འབྲེལ་བ་གྲུབ་ན་སེམས་འདི་གི་ཕན་ཐོགས་དེ་ཆོས་དེ་ལ་བརྟེན་ནས་བྱུང་བ་རེད། དེ་འབྲེལ་བ་དེ་གྲུབ་མི་འདུག་ན་ཆོས་དེ་ཐོས་པ་བྱས་ཀྱང་གོ་བ་དཔེ་ཐོག་ཏུ་ལུས་ཚར་བ་རེད། སྣང་བ་རྒྱ་ཡན་དུ་འགྲོ་ཟིན་པ་རེད། ལུས་ཆོས་ར་ལ་བསྡད་ཀྱང་ཕན་ཐོགས་མེད་ཚར་བ་རེད། འོ་དེ་འདྲ་གསུང་གི་ཡོད་རེད། བདེ་བ་འདོད་པ་ཅི་འདོད་ཀྱང་གསུངས་པའི་དོན་དག་དེ་རེད། དེ་ཡིན་ན་ཡང་ད་བདེ་བ་འདོད་པ་གི་འདོད་པ་གཞན་ལ་ཡང་འདོད་པ་ནང་གི་རང་གི་འདོད་གི། རང་གི་འདོད་པ་ནང་གི་གཞན་གི་འདོད་གི་རེད། སྡུག་བསྔལ་རང་གི་མི་འདོད་པ་ནང་གི་གཞན་ཀྱང་འདོད་གི་མ་རེད། དགོས་གི་མ་རེད། རང་གི་སྤངས་པ་ནང་གི་གཞན་ཀྱང་སྤང་དགོས་གི་རེད། ཡིན་ན་ཡང་སྤངས་ན་སྤང་ཚུལ་ག་འདྲ་རེད། སྡུག་བསྔལ་ཐམས་ཅད་དེ། བདེ་བ་ཐམས་ཅད་དེ་སྒྲུབ་དགོས་ན་སྒྲུབ་སྟངས་ག་འདྲ་རེད། ཨ་ལས་བདེ་བ་དང་སྡུག་བསྔལ་ཟེར་མཁན་དེ་ག་ལ་དེ་བརྟེན་ནས་བྱུང་བ་ཅན་གྱི་རེད་ཟེར་ན། ཁོ་རྒྱུ་ལ་བརྟེན་རྐྱེན་རྒྱུ་རྐྱེན་གཉིས་ལ་བརྟེན་ནས་བྱུང་བའི་གི་འབྲས་བུ་ཅིག་རེད་ཟེར་གྱི་ཡོད་རེད། རྒྱུ་རྐྱེན་གཉིས་ལ་མ་ལྟོས་པའི་གི་བདེན་པར་གྲུབ་པའི་རང་ཚུགས་ཐུབ་ཏུ་གནས་པ་ཅིག་བདེན་གྲུབ་པ་ཅིག་མ་རེད། བདེ་བ་དང་སྡུག་བསྔལ་ཟེར་མཁན་དེ་ཚོར་བ་མི་རྟག་པས་བསྡུས་བཞག་པའི་གི་འབྲས་བུ་ཅིག་རེད། ཚོར་བ་མི་རྟག་པས་བསྡུས་བཞག་པའི་གི་བདེ་སྡུག་གཉིས་ཀྱི་འབྲས་བུ་དེ་རྒྱུ་ལ་བརྟེན་ནས་བྱུང་བ་ཅན་གྱི་རེད། རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་རྒྱུ་མཚན་གྱིས། བདེ་བ་ཐམས་ཅད་ཀྱི་རྒྱུ་དེ་ག་རེ་རེད། དཀར་པོ་དགེ་བ་རེད། དགེ་བ་ལ་དབྱེ་ན་རྣམ་པ་10་ཡོད་རེད། བྱེད་པ་པོ་དེ་སྒོ་གསུམ་པོ་འདི་ལ་བརྟེན་ནས། ལུས་ཀྱི་ལས་དགེ་བ་རྣམ་པ་གསུམ་ཡོད་རེད། ངག་གི་རྣམ་པ་བཞི་ཡོད་རེད། ཡིད་གང་ཡང་ཡིད་ཀྱི་རྣམ་པ་གསུམ་སྟེ་དགེ་བ་10་ཡོད་རེད། མི་འདོད་རྒྱུ་གི་སྡུག་བསྔལ་ཐམས་ཅད་དེ་འབྲས་བུ་རེད། འབྲས་བུ་གང་གི་འབྲས་བུ་རེད། སྡིག་པ་མི་དགེ་བའི་འབྲས་བུ་རེད། སྡིག་པ་མི་དགེ་བ་ཟེར་མཁན་དེ་ལ་དོན་འདུག་ལུས་ཀྱི་ལས་མི་དགེ་བ་རྣམ་པ་གསུམ་འདུག་ངག་གི་རྣམ་པ་བཞི་དག་གི་གང་གི་ནི་གང་ཡང་ཡིད་ཀྱི་རྣམ་པ་གསུམ་དུ་མི་དགེ་བ་10་འདུག་འོ་དེ་རེད་ད། དགེ་བ་10་དང་མི་དགེ་10། དགེ་བ་10་བསྡུ་ན་དགེ་བ་རང་རེད། མི་དགེ་10་བསྡུ་ནའང་མི་དགེ་བ་རང་རེད། མདོར་ན་དགེ་སྡིག་གཉིས་ཟེར་དེ་རེད། རྒྱུ་དགེ་སྡིག་གཉིས་པོ་དེ། བདེ་སྡུག་གི་ཚོར་བ་འབྲས་བུ་ཅིག་ཡིན་ནས་བཟུང་སྟེ་ཁོ་རྒྱུ་རྐྱེན་ལས་བྱུང་བའི་འབྲས་བུ་ཡིན་པས་ཁྱབ་ཟེར་ནས་ཐག་བཅད་ཅིག་བྱས། འོ་ད་དེ་ནང་གི་ཚོར་བ་བདེ་བའི་གི་འབྲས་བུ་གི་རྒྱུ་ཡིན་ན་དགེ་བ་ཡིན་པས་ཁྱབ་ཟེར་ཅིག་བྱས། འབྲས་བུ་སྡུག་བསྔལ་དེ་གི་རྒྱུ་ཡིན་ནས་བཟུང་སྟེ་འབྲས་བུ་ག་རེ་ཟེར་གི་རེད། རྒྱུ་སྡིག་པ་མི་དགེ་བ་ཡིན་པས་ཁྱབ་ཟེར་མཁན་གྱི་དེའི་ཐོག་ནས་ཁྱབ་མཐའ་དེ་བཅད་དགོས་ཀྱི་ཡོད་རེད། ཁ་ཚང་དེ་བཅད་ནས། དེ་ཁ་ཚང་དེ་ཆོད་ཚར་ནས་ཐག་དེ་ཆོད་པའི་གི་ཡིད་ཆེས་དེ་བྱུང་ཚར་བའི་རྗེས་སུ་ད་ཁྱོད་ལ་དགོས་རྒྱུ་གི་བདེ་བ་དེ་དགོས་ཀྱི་ཡོད་ན། ད་ག་རེ་སྒྲུབ་དགོས་ཀྱི་རེད། ཁོ་རྒྱུ་རྐྱེན་ལ་མ་བརྟེན་ན་ཁོ་འོང་ཐབས་དང་འབྱུང་ཐབས་བཤད་ཐབས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རྒྱུ་རྐྱེན་ལས་སྐྱེས་པའི་འབྲས་བུ་རེད་པ། ཨ་ནི་ཁོ་བྱེད་ཀྱི་བཅུག་པའི་རྒྱུ་རྐྱེན་གྱིས་ད་དགེ་བ་10་པོ་དེ་སྒྲུབ་དགོས་ཀྱི་རེད་ཟེར་གྱི་ཡོད་རེད། དགེ་བ་10་པོ་དེ་མ་བསྒྲུབས་ན། དེ་འབྲས་བུ་བདེ་སྐྱིད་འདོད་ན་ཡང་བྱུང་ཐབས་རྩ་ནས་མེད་པས་མི་འབྱུང་བས་ཁྱབ་ཟེར་བ་དེ་རེད། ཁྱོད་ཀྱིས་མི་འདོད་རྒྱུ་གཅིག་སྡུག་བསྔལ་དེ་མི་འདོད་པ་སྤོང་དགོས་ཀྱི་ཡོད་ན། སྡུག་བསྔལ་ཐམས་ཅད་ཀྱི་འབྱུང་གཞིའི་རྒྱུ་དེ་ག་རེ་རེད། སྡིག་པ་མི་དགེ་བ་10་པོ་ཁོ་ན་ཡིན་པས་ཁྱབ་པའི་རྒྱུ་མཚན་གྱིས་སྡིག་པ་མི་དགེ་བ་10་དེ་མ་སྤོང་ན་འབྲས་བུ་སྡུག་བསྔལ་དེ་སྤོང་ཐབས་ཡོད་མ་རེད། དེའི་རྒྱུ་མཚན་དེ་བྱས་ནས་ད་འབྲས་བུ་བདེ་བ་འདོད་མཁན་ཐམས་ཅད་ཀྱི་སྒྲུབ་སྟངས་དེ་རྒྱུ་དགེ་བ་10་པོ་དེ་སྒྲུབ་དགོས་ཀྱི་རེད། མི་འདོད་རྒྱུ་གི་སྡུག་བསྔལ་དེ་སྤོང་དགོས་ཀྱི་ཡོད་ན་དེ་འབྱུང་གཞིར་གྱུར་པའི་རྒྱུ་མི་དགེ་བ་10་པོ་དེ་སྤོང་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་ན་ཡང་རང་གི་ཕ་མར་གྱུར་པའི་སེམས་ཅན་འདི་སོགས་ཐམས་ཅད་དེ་ཤེས་ཀྱི་ཡོད་མ་རེད་ད། འབྲས་བུ་བདེ་བ་དགོས་ཀྱི་ཡོད་རེད་དེ། བདེ་བ་ག་ནས་བྱུང་བའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་དང་མ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། གཅིག་ན། གཉིས་ན་ཁོ་བྱུང་གཞིར་གྱུར་པའི་རྒྱུ་དགེ་བ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་ཚར་དུས་དགེ་བ་10་པོ་དེ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་སྒྲུབ་མི་ཤེས་ཚར་དུས་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཟེར་ནས་ཞེ་གི་འདོད་རྒྱུ་ནི་བདེ་བ་རྐྱང་རྐྱང་གི་འདོད། བདེ་བ་འདོད་མཁན་གྱི་གང་ཟག་མ་གཏོགས་གྱུར་པའི་སེམས་ཅན་སྐད་ཅིག་མེད་ཀྱང་སེམས་ཅན་ཐམས་ཅད་བྱ་ཚུལ་དེར་སྐད་ལྟོས་འདུག་ལུས་ཀྱིས་ག་རེ་བྱེད་ཀྱི་འདུག་མི་དགེ་10་ཤ་སྟག་བྱེད། ག་ཚད་ཐུབ་ཐུབ་ཀྱིས་ལུས་ཀྱི་མི་དགེ་བ་གསུམ་དེ་བྱེད་འགྲོ། སེམས་ཀྱིས་ནི་དགེ་བ་དང་བདེ་བ་བདེ་སྐྱིད་འདོད་བཞིན་འདོད་བཞིན་ལ་ཡང་ལུས་ཀྱི་མི་དགེ་བ་གསུམ་དེ་སྒྲུབ་བྱེད། སེམས་ཀྱིས་བདེ་སྐྱིད་འདོད་བཞིན་འདོད་བཞིན་ལ་ངག་གི་མི་དགེ་བ་བཞི་པོ་དེ་སྒྲུབ། སེམས་ཀྱིས་བདེ་སྐྱིད་འདོད་བཞིན་དུ་ནི་སེམས་ཀྱི་མི་དགེ་བ་རྣམ་པ་གསུམ་གྱི་རྗེས་སུ་ལ་འཇུག་ད་ལྟའི་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་སོང་གི་མ་རྒན་དག་དང་ཤ་སྟག་རེད་ཟེར་རང་གི་མ་རྒན་དང་། རྒྱུ་མཚན་དེ་ཕྱིན་ཅི་ལོག་པ་དེ་ལ་བརྟེན་ནས་དུས་ད་ལྟ་བར་དུ་བདེ་སྐྱིད་འདོད་ན་ཡང་ཐོབ་མ་ཚར་བ་རེད། འདུག་མ་ས་པ་རེད། མ་གཏོགས་སྐྱེས་བུ་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་འཁོར་གསུམ་འཁོར་བ་འདི་དུས་ད་ལྟ་བར་དུ་ལ་འཁྱམས་འདུག་རྒྱུ་དེ་བསམ་བཞིན་དུ་སྡུག་བསྔལ་དེ་འདོད་ནས་དེ་ནི་འཁོར་གསུམ་འཁོར་བ་འདི་ལ་ཕྱིར་མ་བསྟན་ནས་འདི་ལ་འཁྱམས་བསྡད་རྒྱུ་མ་རེད། དོན་དག་དེ་ཞེ་འདོད་དུ་ལག་ལེན་ཕྱིན་ཅི་ལོག་ནས་བདེ་བ་འདོད་ཀྱང་བདེ་བའི་རྒྱུ་དེ་སྒྲུབ་མ་ཤེས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་དེ་སྤོང་མ་ཤེས་ནས་དེའི་རྒྱུ། བདེ་བ་འདོད་བཞིན་འདོད་བཞིན་ལ་སྡུག་བསྔལ་འབའ་ཞིག་པ་ལ་སྤྱོད། སྡུག་བསྔལ་མི་འདོད་བཞིན་དུ་ལ་སྡུག་བསྔལ་ཁོ་རང་རང་ལ་ལོངས་སྤྱོད། འོ་རྒྱུག་བསྡད་པའི་དོན་དག་དེ་དེར་ཐུག་འདུག་གསུངས་པ་རེད། སྡུག་བསྔལ་མི་འདོད་ཀྱང་བདེ་བའི་རྒྱུ་མི་དགེ་བ་བཅུ་པོ་སྤོང་མི་ཤེས་པར་དེ་ནི་ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ལོག་ཏུ་སོང་བ་པ་ཅན་གྱི་རེད་གསུངས་པ། ཕྱིན་ཅི་ལོག་ཏུ་སོང་ནས། ལ་ལོ་མགོ་རྨོངས་སུ་གྱུར་པ་ལོང་བ་མཐོང་ཆུང་དུ་ལུས་པ་ལྟ་བུའི་སེམས་ཅན་འདི་རྣམས་སྙིང་རེ་རྗེ་གསུངས་བྱ་རྒྱུ་ཅན་དེ་རེད། ད་མར་གྱུར་པའི་རང་གི་མར་མ་གྱུར་པའི་སེམས་ཅན་སྐད་ཀྱང་མཛུབ་གུ་བཙུགས་རྒྱུ་ར་མ་སོང་། མར་གྱུར་པའི་སེམས་ཅན་སྐད་ལ་མཛུབ་གུ་བཙུགས་ནས་དེ་མ་མིན་པ་ཅིག་སྒྲུབ་དགོས་ན་སྒྲུབ་བྱེད་གྱུར་པའི་གི་ལུང་རིགས་མན་ངག་གང་གི་སྒྲུབ་བྱེད་ར་མ་སོང་། ཧ་ཆད་སོང་། ཧུ་ཐུག་སོང་། རྒྱུ་མཚན་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་དེ་ཐག་བཅད་དགོས་ཐུག་སོང་། ཁས་ལེན་དགོས་ཐུག་སོང་། ཡིད་ཆེས་བྱེད་དགོས་ཐུག་སོང་། ད་དེ་ཡིན་པའི་རྒྱུ་མཚན་ད་རང་གི་བུ་ཡིན་པ་ཅིག་གི་འགན་ཁུར་ནས་ཕ་མ་ཐམས་ཅད་ལ་བྱམས་སྐྱོང་དགོས་ཀྱི་ཡོད་ན། ཕ་མ་ཐམས་ཅད་བྱམས་སྐྱོང་བྱེད་སྟངས་དེ་ག་རེ་རེད་དེ་འདུག་ཕ་མ་ཐམས་ཅད་འདོད་རྒྱུ་ནི་བདེ་བ་འབའ་ཞིག་ཏུ་འདོད་ཀྱང་། སྒྲུབ་རྒྱུ་ནི་མི་དགེ་བ་ཁོ་ན་ལ་བཤད་སྒྲུབ། མི་འདོད་རྒྱུ་དེ་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་འབའ་ཞིག་པ་དེ་ཚུར་སྒྲུབ། བདེ་བ་འདོད་ཀྱང་བདེ་བའི་གི་རྒྱུ་ཐམས་ཅད་ནི་ཕར་སྤོང་། ཞེ་འདོད་དང་ལག་ལེན་གཉིས་པོ་དེ་ཕྱིན་ཅི་ལོག་ཏུ་ཚུར་བཅུག་ག་པའི་མགོ་སྤོང་ལམ་ལོག་ཏུ་སོང་རྒྱག་པ། དཔེར་ན་མིག་མེད་པའི་ལོང་བ་དེ་མཐོང་རྒྱ་ཆེན་པོའི་གི་དཀྱིལ་ལ་ལྷག་སོང་བ་ལྟ་བུ་ཅིག་ཤར་ལ་སོང་ན་ཤར་ལ་སླེབས་རྒྱུ་ཡོད་མ་རེད། ནུབ་ལ་སོང་ན་ནུབ་ལ་སླེབས་པའི་དུས་ཅི་ཡོད་ཀོ་འགྲོ་བཞིན་ལྟ་བཞིན་གྱུར་པའི་མིག་མེད་པ་ལྟ་བུ་ཅིག་དེ་འདྲའི་མར་གྱུར་པའི་སེམས་ཅན་ཐམས་ཅད་དེ་ལོང་བ་མཐོང་ཆུང་དུ་ལུས་པ་ལྟ་བུ། འདོད་རྒྱུ་དེ་གནས་ལ་སིམ་པ་དང་སླེབས་པ་འདོད་ན་ཡང་། འོ་ད་སླེབས་པའི་དང་ལྟ་བའི་མིག་མེད། བགྲོད་པའི་རྐང་པ་འདི་བཞི་མེད་ཚར་དུས་ཙམ་ནས་རང་གང་སླེབས་པའི་གི་དང་བསམ་པ་འགྲུབ་པའི་དུས་མེད་པ་ལྟ་བུ་དེ་ལྟ་བུ་ཅན་གྱི་རེད་འདུག་བསམ། རྒྱུ་མཚན་དེ་ལ་བརྟེན་ད་རང་གི་མར་ཤེས་པ་དང་གཅིག་དེ་ཡི་དྲིན་དྲན་པ་དང་གཉིས། དེ་ལ་དྲིན་གྱི་ལན་ཡོངས་སུ་གཟོ་བ་ཀུན་གཏོང་རྣམ་པ་གསུམ་སྟེ་མཚུངས་པའི་སྟོབས་ཀྱིས་དེ་སེམས་ཅན་ཐམས་ཅད་སྙིང་རྗེ་སྙིང་རྗེ་བའི་ས་ལ་ད་རེས།